མིན་ཞུ། འདུག་ཕེབས་བསྡད་ཤག वो ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब ཁེ་རུ་ཐོག་མ་སྟོག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའི་བར་གསར་པ་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ལྟད་མོ་གསར་པ་གཟིགས་མཁན་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་ཅིག་དང་ཨ་ནི་ཁྱེད་རང་ཚོས་ལའིཀ་གང་མང་མང་ཞིག་གནང་རོགས་གནང་། ད་འོ་འདི་གཉིས་ཀྱི་ད་དེ་ཚོ་མ་ལབ་པ་ཡིན་ན་ཡང་ར་ཡག་པོ་མི་འདུག་ལབ་དགོས་འདུག་ར། ཨ་ནི་ཧ་གོ་མ་སོང་ད། ར་ག་འདྲ་ཡིན་ན་ཡག་པོ་མི་འདུག་ཡང་དུས་ཚོད་མང་པོ་ཟ་འགྲོ་གི་རེད་བསམ་ནས་འོ་འདི་ལབ་མེད་ངེད་ཀྱི། འོ་འདི་ཚོ་ཡང་སབ་སི་ཀ་རའིབ་བྱེད་ཧ་གོ་གི་རེད་བསམ་ནས་ཡོད་ར། མི་ཚང་མ་འོ་འདི་འདྲ་ཅིག་བསམ་སོང་ར། ད་ད་རིང་ང་རང་གཉིས་མི་སྒེར་ལ་ཐེངས་འདི་ལ་འདི་ཡོད་རེད། ད་བོད་ལ་མི་གྲོངས་རྒྱུ་ཕལ་ཆེར་ད་རེས་ང་ཚོ་ག་རེ་ལབ་དགོས་རེད། གདུང་སེམས་མཉམ་སྐྱེད། གདུང་སེམས་མཉམ་སྐྱེད། འོ་འདི་ཡོད་རེད། ད་སྟོན་གྱི་སྟོན་གྱི་ཆོག་ད་སྦག་སྦག་འདི་ཞེ་པོ་ལི་འདི་སྐྲག་པོ་དཔེ་མཐོང་གི་འདུག་ཡ། ཨ་ནི་སྦེ་ལ་ཀོ་པི་གི་གཞིས་ཆགས་ལ་གི་ལུགས་ལྡན་གཉིས་ཀྱི་ཨ་ནི་དེ་རེད། འདི་ལ་སྨོན་ལམ་འགྲོ་ཆེ་ཚོགས་འོ་རེད། འོ་འདི་རོ་ཅིག་ད་ང་ཚོ་ཚང་མ་གང་ཐུབ་ཐུབ་རོ་ཞིག་འགྲོ་དགོས་ར། ད་སོ་སོ་གི་ནང་པའི་མི་གཅིག་གྲོངས་རེད་ར། མི་མང་པོ་ཞིག་ད་མི་གཅིག་མ་ར་མི་མང་པོ་གྲོངས་རེད་ར། ས་ཡོམ་འདི་གི་ད་འོ་འདི་གི་སྨོན་ལམ་འགྲོ་ཅིག་འགྲོ་དགོས་རེད། འོ་ནས་ལས་ཁྱད་མ་རེད། ཉི་མ་གཅིག་སོ་སོའི་དུས་ཚོད་ཅིག་སླེབས་ཀྱི་རེད་ཡང་མ་རེད། དེ་དུས་ཡང་མི་ཡིན་ནའི་སུ་ཡིན་ནའི་གི་ད་ར་ས་ང་རང་ཚོ། ད་འོ་འདི་འདྲ་ཅིག་རེད་ཡ་མ་རེད། སོ་སོ་ཡི་དུས་ཚོད་ཅིག་སླེབས་ཀྱི་རེད་ཡང་། ད་ར་ས་དྲ་རྒྱ་ནང་བཀྲམ་གི་འདུག་འོ་འདི་འདྲ་ཅང་མ་ནི་འདྲ་ཅིག་ད་ག་ར་ཡིན་འདི་ཅིག་ར་འགྲོ་གི་རེད་ར། ད་ཨོ་ཁེ་ད་མི་མང་པོ་འགྲོ་ཞིག་ད་འདི་ནས་མ་ཡར་མ་འགྲོ་འདི་ད་ང་ཚོ་ཨ་ནི་ད་སླེབས་འགྲོ་ཡོད་ར། བྷ་སི་ཀེ་ཐང་འདི་ལ་ང་ཚོ་གོམ་པ་ཡར་འགྲོ་ཡིན་པ། དེ་ནས་ད་བྷ་སི་ཀེ་ཐང་འདི་ལ་རེད་ལ་ཟེར་བ། ད་སྟོན་གི་སྟོན་གི་ཆོག་ཨ་ནི་ཚང་མ་see you ཨ་ནི་ see you། ད་ང་རང་གཉིས་བྷ་སི་ཀེ་དེ་ནས་མ་འགྲོ་གི་ད། སྙིང་རྗེ་མོ་ཞུ་ད། མི་ལི་ད་ད་ལོ་མི་ག་ཚད་མང་པོ་ཡོད་མེད། དེ་རིང་ད་ད་མི་མ་ནི་ཡོད་སོང་། དེ་རིང་མ་མི་ད་ད་ད། ད་དུང་མི་སླེབས་འདུག་ད་མི་ཆག་པ་སླེབས་འདུག་ཐང་སྟེང་དུ་ཡོད་ཆེན་པོ་ར། མི་ཡོད་ཉུང་ཉུང་མཐོང་གི་འདུག་ད། མི་ཞེ་པོ་འདུག་ད་འདི་སྦེ་ལ་ཀོ་པི་ཊི་རི་ཨེལ་གྱི་ཐང་སྟེང་ར། ས་འདི་གང་འདི་ད་པོ་སི་ཊར་འདི་རེད་ཤག་ས་ཡོམ་རྒྱག་རྒྱུ་དེ། འདི་ནི་བ་མི་མང་པོ་ཞེ་པོ་སླེབས་ཤག་ཤ་ཤ་ཡོད་རེད་དོ། ཡོད་ཡང་ལ་འགྲིག་ནས་ཚང་མ་ཡོད་རེད། ཨ་ནི་ཕ་བྱས་རོ། མ་རེད་ཡིན་ནའི་ད་འོན་ཏེ་པོ་སི་ཊར་དེ་བེ་ནར་དེ་རེད། ངས་འདི་ནས་ཕ་ཅིག་སྐོར་ར་ཞིག་རྒྱག་ཁྱེད་རང་ཚོ་ལ། མ་རེད་ཡང་བསྐྱར་ད་མི་མང་ཨོས་མང་པོ་སླེབས་ཚར་སོང་ད། ད་ཁ་ཤས་ཡང་ལ་པར་ཚར་སོང་ད། ཡང་ལ་པར་ཡ་འགོ་བཙུགས་སོ་ད། ལུགས་ལྡན་གཉིས་ཀྱི་སྐུ་ངོ་གཉིས་ཡིན་རོ། དཀོན་མཆོག་འཕྲིན་ལས་བླ་མའི་བསོད་ནམས། བདག་ཅག་རྡོ་རྗེ་གྲགས་པའི་བསོད་ནམས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྒྱལ་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་རྡོ་རྗེ་གྲགས་པའི་བསོད་ནམས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ལས་ཀྱི་སྣང་བ་འགྲོ་ཁམས་རྒྱ་མཚོ་ཐམས་ཅད། བསྟན་འཛིན་རྡོ་རྗེ་ངག་དབང་ལྷ་ཡི་ལྷ། རབ་འབྱམས་རྒྱ་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་རྡོ་རྗེ་གྲགས་པའི་བསོད་ནམས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མཁས་གྲུབ་ཅིང་། ཆོས་ཀུན་བྱེད་པོ་རྣམ་དག་དམ་པའི་དགེ། བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འདི་དུས་གསུམ་རྒྱ་མཚོ། ད་ཡིན་ནའི་ཡང་ལ་པར་ཡ་འགོ་བཙུགས་ཚར་སོང་། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་པ་བའི། དེ་དེ་མངོན་སུམ་མཇལ་བའི་ཡེ་ཤེས་ཀྱིས། རྣམ་དག་རྡོ་རྗེའི་གྲོང་ལ་མི་འཇིགས་པ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། དེ་ཚོ་ཉམས་དང་རོལ་བའི་རྩེད་འཇོ་ཡིས། གནས་མཆོག་ལམ་བཟང་སྒྲུབ་ལ་འགྲོ་མཛད་པའི། གནས་སོགས་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་སྒྲུབ། མཎྜལ་རེ་བའི་ཚུལ་དུ་བསྙེན་བཀུར་ནས། བསྟན་དང་བསྟན་འཛིན་སྐྱོང་བར་མཛོད་ཅིག་མགོན་པོ་ཐོད་རྒལ་རང་བྱུང་དབྱེར་མེད་གསང་བ་ལྔ་ཡི་སྟོང་པ་དེར་ཕྱག་འཚལ་བ་ནས་ཡིན་ཞུ་ཅིག། ཨ་ནི་སྟོད་དིང་རི་དང་། ཨ་ནི་དེའི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ས་ཁུལ་མང་པོ་ཅིག་ལ་ཡ། ས་ཡོམ་གྱི་གོད་ཆག་ཕོག་བྱས་ད་མི་རྒྱུ་ཟོག་གསུམ་ལ་ཡ། ཨ་ནི་དཀའ་ངལ་མང་པོ་ཅིག་འདུག་འཕྲད་དང་འཕྲད་བཞིན་པ་འདུག་ཆགས་བསྡད་ཡོད་རེད། ཨ་ནི་དེའི་བྱས་བྱས་ད་ང་ཚོ་དེ་བསྟུན་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཁ་སང་ང་ཚོ་ཕྱི་ཚེས་8ཉིན་མོ་དེ་ལ་ཡ། ཨ་ནི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དགོན་པ་ནས་ཨ་ནི་མཆོད་འབུལ་སྨོན་ལམ་རྒྱས་པ་ཅིག་ང་ཚོས་གསོག་སྒྲུབ་ཞུ་ཐུབ་པ་འདུག་བྱུང་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ད་ད་རིང་གསུང་ཡ་དང་ད་ག་ནང་བཞིན་གྱི་རྨས་སྐྱོན་ཕོག་པའི་གི་རྣམས་ཀྱི་ཆེད་དུ་ཨ་ནི་འཕྲལ་ནས་མྱུར་དུ་ཨ་ནི་དྲག་སྐྱེད་ཡོང་བའི་གི་གསོལ་འདེབས་ཞུ་ཡ། གཞི་རྒྱ་ཆེ་བ་འདུག་བྱས་བྱས་ད་ས་གནས་གཞིས་ཆགས་གཉིས་ཀྱི་ཨ་ནི་གོ་སྒྲིག་འོག་ལ་ཡང་ང་ཚོ་མཆོད་འབུལ་རྒྱས་པ་ཅིག་ཨ་ནི་འདུག་གོ་སྒྲིག་ཞུ་ཐུབ་ན་ཡག་པོ་འདུག་བྱས་བྱས་ཨ་ནི་མ་གྲོས་བསམ་པ་གཅིག་མཐུན་བྱུང་བ་གཞིར་བཟུང་བྱས་བྱས་ད་ད་རིང་ང་ཚོ་དེ་དངོས་སུ་ཨ་ནི་ད་ལྟ་མཆོད་འབུལ་སྨོན་ལམ་འདུག་གསོག་སྒྲུབ་ཞུས་པའི་སྐབས་ལ་ཡང་ད་དེ་ད་རིང་ཨ་ནི་གནད་ཡོད་མི་སྣ་མང་པོ་ཅིག་ཨ་ནི་འདུག་ཕེབས་ཤག་ཨ་ནི་དེའི་མཉམ་དུ་ལ་ཡ་ད་མི་མང་གི་དཔེ་མ་སྲིད་པའི་མི་མང་མང་པོ་ཅིག་འདུག་ཕེབས་བསྡད་ཤག་ཨ་ནི་དེ་བྱེད་དུས་ད་ད་རིང་ཨ་ནི་ང་ཚོའི་གི་ཆུ་ཚོད་2རིང་ལ་ཡ་ཨ་ནི་ང་ཚོ་བསྔོ་སྨོན་གསུང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ཚོ་ལ་ཡ། གི་བརྒྱུད་ནས་ང་ཚོ་འདུག་བྱུང་བ་ཅིག་ངས་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་ད་འདས་པའི་ཐོག་ནས་ང་ཚོ་ཆོལ་ཁ་གསུམ་ཆིག་སྒྲིལ་ཐོག་ནས་རྦད་དེ་དངོས་གནས་ད་ང་ཚོ་ཆགས་འཇིག་གི་གནས་སྟངས་ག་འདྲ་ཅིག་བྱུང་བ་ཡིན་པ་ཡིན་ནའི་ང་ཚོ་ཆོལ་ཁ་གསུམ་ལས་དེ་ཨ་ནི་སྐྱིད་ན་གཅིག་མཉམ་དང་སྡུག་ན་སྡུག་མཉམ་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་མིག་དཔེ་བཟང་པོ་དེ་ལེན་བྱས་ད་ང་ཚོ་དེ། རང་དབང་ལུང་པ་ན་ཡོད་པའི་གི་བོད་མི་ཚོ་ཡིན་པ་ཡིན་ནའི་དངོས་གནས་ད་ང་ཚོ་ཆིག་སྒྲིལ་ལས་ཀྱི་ཨ་ནི་ནུས་པ་འདི་ཨ་ནི་སྟོན་ཡས་ཀྱི་དུས་ཚོད་ཨ་ནི་སླེབས་བཞག་ཞེས་བྱས་འདི་གི་བརྡ་ལན་གསལ་པོ་ཅིག་ང་ཚོ་ལ་འཕྲོད་ཐུབ་པ་ཅིག་རྣམ་པ་ཚོ་ད་རེས་བརྒྱུད་ལམ་འདིའི་ཐོག་ནས་གནང་རོགས་གྱིས་ཞེས་བྱས་འབོད་སྐུལ་ཞུ་ཡས་དང་། ད་ག་ནང་བཞིན་གྱི་ད་ད་རེས་ང་ཚོ་དེ་མཆོད་འབུལ་སྨོན་ལམ་གྱི་ཨ་ནི་དེ་ཆབ་ཀྱི་སྦྱིན་བདག་ཨ་ནི་ད་ལྟ། ཨ་ནི་ང་ཚོ་གི་ཆབ་སྦྱིན་བདག་དེ་ཁོ་རང་ཉིད་གནང་གི་ཡིན་ཞེས་བྱས་འདུག་ཆབ་ཀྱི་སྦྱིན་བདག་གནང་སོང་། ད་ག་ནང་བཞིན་གྱི་ད་ལྟ་ཨོ་ཤན་སུ་པར་མར་ཀེཊ་གི་ད་རེས་ང་ཚོ་སྟོང་མཆོད་གསུམ་ཕུལ་བའི་གི་སྦྱིན་བདག་དེ་ཨ་ནི་ད་ལྟ་དེ་ཨོ་ཤན་སུ་པར་མར་ཀེཊ་གི་འདུག་གནང་སོང་། དེ་བྱེད་དུས་ད་ང་ཚོ་ད་རེས་ཨ་ནི་ད་ལྟ་ཆུ་ཚོད་ཕྱེད་ཀ་ཞིག་ཡང་བསྐྱར་འདུག་དེ་བྱེད་དུས་མི་མང་རྣམ་པ་ཚོ་གིས་ཨ་ནི་དངོས་གནས་བསྔོ་བ་སྨོན་ལམ་ཡག་པོ་བྱས་ནས་སྨོན་ཐོག་ལ་ཡ་ག་དུས་ཡིན་པ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་ཡོད། རྒྱབ་སྐྱོར་ཡོད་ཅེས་བྱས་ཨ་ནི་འདི་བརྡ་ལན་འདི་ང་ཚོ་བོད་ནང་ལ་ཡ་སྤྲོད་ཐུབ་པ་ཅིག་ང་ཚོ་ངེས་པར་དུ་གནང་དགོས་འདུག་ཅེས་བྱས་ཞུ་ཡས་ཡིན། ད་རེས་དེ་མི་མང་དཔེ་མ་སྲིད་པའི་འདུ་འཛོམས་ཡག་པོ་གནང་བཞག་ཨ་ནི་ངས་དེ་ལུགས་བདེ་ཨ་ནི་གཞིས་ཆགས་གཉིས་ཀྱི་ཚབ་ཞུས་བྱས་ཨ་ནི་དེ་མི་མང་རེད་ད་ག་ནང་བཞིན་གནད་ཡོད་མི་སྣ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་བྱས་ཞུ་ཡས་ཡིན། བརླག་པ་དང་ནི་བྱས་པ་དང་། སྤྱོད་མཁན་ཡན་ལག་ཉམས་པ་དང་། བདག་གིས་ཇི་སྙེད་ཅི་བསགས་པ། དེ་ཡང་རྫོགས་པར་མཛད་དུ་གསོལ། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་རྒྱས་པ་གིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་ཕན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་ལས་འདས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཚོགས་རྫོགས་ལྡན་པའི་རྟེན་ནས་གཅོད་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་འདས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་ བའི་བསྟན་པ་དང་། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་འདས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཚར་སོང་ར། ཚང་མ་ལོག་འགྲོ་འདུག་ནང་ལ་ར། ཨ་ནི་ང་རང་ངའི་ནང་ལ་ལོག་འགྲོ་ཡིན། ཨ་ནི་ཚང་མ་སྐུ་གཟུགས་ཡ་ཡ་ཡ། Good night. ད་ཚང་མ་ནང་ལོག་འགྲོ་འདུག་ང་རང་ངའི་ནང་ལོག་འགྲོ་ཡིན། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བོད་རིགས་སྤུན་ཟླ་ཡོངས་སུ་ལ་ཨ་ནི། Take care yourself. ཇེ་ཏི་པ་ཇེ་བྷ་རད། བོད་རྒྱལ་ལོ། ཨ་ནི་ཞུ་ལ་མཇལ་ཡོང་། རྣམ་པ་ཚོ་ཡང་ལ་བསྣམས་ཕེབས་རོགས་བྱེད། དེ་ལ་བཞག་མ་བཞག་རོགས་བྱེད། ཨོ་ཀེ་ཧོ། དེ་སྤང་ཁྲུ་ལ་རེད། རེད་རེད། དེ་མར་ད། སྤྱི་མི་རྣམ་པ་ཚོ་དེ་ལ་བཞུགས་རོགས་གནང་ཞེས་ཞུ་འདུག། འགྲོ་འགྲོ་འགྲོ།